འདི་ག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་12པ་གི་ཚེས་པ་10གི་ཉི་མ། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་33འཁོར་བ་གི་དུས་དྲན་དེ། བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ཐོག་ནས་སྲུང་བརྩི་གནང་སོང་བ་དང་། སྐབས་དེར་བཀའ་ཤག་གི་གསུང་འཕྲིན་གྱི་ནང་དུ། དེང་སང་རྒྱ་ནག་གཞུང་གིས་བོད་ནང་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་རྩ་མེད་དང་རྒྱ་ནག་གི་ངོ་བོ་ལ་བསྒྱུར་བཞིན་པ་ལ་མཐའ་གཅིག་ཏུ་དགག་པ་ཡོད་པ་དང་། རྒྱ་ནག་གཞུང་གིས་དེ་མཚམས་འཇོག་བྱེད་དགོས་པ་ཤུགས་ཆེན་པོ་གསལ་སྟོན་གནང་གི་འདུག། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་དང་། བོད་བརྒྱུད་ནང་བསྟན་རྒྱ་ནག་ཅན། རྒྱ་སྐད་ཁྱབ་སྤེལ་གྱི་སྲིད་བྱུས་འོག་ནས་བོད་ཕྲུག་རྣམས་གཏན་འཇགས་སློབ་གྲྭར་སྡེབ་བཅུག་གིས། བོད་ཀྱི་སྐད་ཡིག་སློབ་སྦྱོང་དང་བཀོལ་སྤྱོད་བཀག་སྡོམ་བཅས་བརྒྱུད། མི་རིགས་གཅིག་དང་རིག་གཞུང་གཅིག་ཆོས་ལུགས་གཅིག་སྐད་ཡིག་གཅིག་གི་སྲིད་བྱུས་འགལ་སྦས་མེད་པའི་སྒོ་ནས་བོད་མིར་བཙན་འགེལ་ལག་བསྟར་བྱེད་བཞིན་པ་ནི། བོད་མི་རིགས་ཀྱི་ངོ་བོ་རྒྱུན་འཛིན་ཐོག་ལོ་རྒྱུས་སུ་གྲགས་མ་མྱོང་བའི་ཉེན་ཚབས་ཆེན་པོ་ཞིག་ཡིན་པ་དང་། མའོ་ཙེ་ཏུང་གིས་བོད་ནང་ངོ་རྒོལ་ལས་འགུལ་བྱུང་ན་དྲག་གནོན་གྱི་གོ་སྐབས་ཐོབ་རྒྱུར་ངང་སྒུག་བྱེད་པ་ལྟར། རྒྱ་ནག་གིས་ད་དུང་དེ་ལྟ་བུའི་བསམ་ཕྱོགས་འཛིན་གྱི་ཡོད་ན་མ་གཏོགས། དགེ་སྐྱོན་གྱི་གནས་བབ་ལ་དཔྱད་ཞིབ་ཚད་ལྡན་བྱེད་པའི་ཐོག་ནས་རྒྱལ་སྤྱིའི་ཁྲིམས་སྲོལ་དང་མཐུན་ཞིང་། མི་རིགས་མཐུན་སྒྲིལ་དང་རྒྱལ་ཁབ་བརྟན་ལྷིང་ལ་ཕན་པའི་དོན་དངོས་ཕུགས་ཕན་གྱི་བསམ་ཚུལ་བསྟན་དགོས་པ་གལ་ཆེན་པོ་ཡིན། ཡང་དེ་རིང་གི་ནོ་སྦེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་འདི་གི་ཐོག་ཏུ། རྒྱ་གར་གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ཆེད་ཕེབས་གནང་ཡོད་པ་དང་། ཁོང་གིས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་གཟེངས་རྟགས་སྐད་གྲགས་ཅན་བྷ་རད་རཏྣ་ཕུལ་དགོས་པ་གི་སྐོར་རེ། རྒྱ་གར་གཞུང་ལ་མུ་མཐུད་དུ་སྙན་ཞུ་ཕུལ་གྱི་ཡོད་པ་གི་སྐོར་རེ་འགྲེལ་བརྗོད་གནང་གི་འདུག། ཨ་ནི་ང་རང་ཚོ་སྐལ་པ་བཟང་བ་ཅིག་སྐུ་མདུན་གྱིས་ཡང་བསྐྱར་ང་ཚོ་ལ་ཞལ་བཞེས་ཐོབ་གནང་། ཞལ་བཞེས་ཐོབ་པ་རེད། ཡང་བསྐྱར་ལ་དྭགས་ལ་ཕེབས་ཡ་གི་ཨ་ནི་ང་རང་ཚོ་གི་ད་སྐུ་མདུན་གཙོས་པའི་ཨ་ནི་བོད་ཕྱི་ནང་གཉིས་ཀྱི་མི་མང་ཚང་མ་ལོག་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དང་མཉམ་དུ་དུས་རྒྱུན་དུ་ང་ཚོ་གི་གདུང་སེམས་མཉམ་སྐྱེད་ཡིན་ཞུ་ཡ་དང་ཨ་ནི་ང་ཚོ་ལ་དྭགས་གཙོས་པའི་རྒྱ་གར་གྱི་མི་སེར་ཧི་མ་ལ་ཡའི་རི་རྒྱུད་པ་ཚང་མས་ཚོར་བ་ཤུགས་ཆེན་པོ་ཅིག་འདི་ང་ཚོ་རྒྱ་གར་གཞུང་ལ་ཞུ་བ་ཕུལ་དང་ཕུལ་བཞིན་པ་རེད། གོང་ས་མཆོག་ལ་རྒྱ་གར་གྱི་ད་ཡོད་ན་མེད་ན་གཟེངས་རྟགས་ཆེ་ཤོས་བྷ་རད་རཏྣ་ཕུལ་དགོས་འདུག་ཟེར་ཡ་དེ་ཨ་ནི་ང་ཚོ་གིས་ད་རེ་བ་རྒྱབ་ཀྱི་ཡོད་རེད་དེ། དེ་རིང་ཡང་ང་ཚོ་གིས་སྡིངས་ཆ་འདིའི་ཐོག་ནས་ཨ་ནི་འཛམ་བུ་གླིང་ཡོངས་གྲགས་ལ་ང་ཚོ་གིས་འདི་མེ་སེ་ཇི་འདི་བཏང་ནས་ཨ་ནི་རྒྱ་གར་གཞུང་ལ་ང་ཚོ་གིས་ཞུ་བ་རྒྱབ་ཀྱི་ཡོད་རེད། དམར་ཤོག་ཚོགས་པ་མགོ་རྟིང་སློག་ཞི་ཅིན་ཕིང་མར་ཕོབ། སྨྲ་བརྗོད་རང་དབང་དགོས། གསར་འགྱུར་ཕྱི་གསལ་ནང་གསལ་དགོས། ང་ཚོ་བྲན་གཡོག་བྱ་འདོད་མེད་ཅེས་སོགས་རྒྱ་གཞུང་གི་ད་ལྟའི་སྲིད་བྱུས་འཛིན་བཞིན་པར་མོས་མཐུན་མེད་པའི་ཞི་རྒོལ་གཞི་རྒྱ་ཆེ་བ་བྱས་པར་རྒྱ་ནག་གཞུང་གི་ཆེས་མཐོའི་དཔོན་རིགས་ཚོས་འདས་པའི་ལོ་རྒྱུས་ལ་ཕྱི་མིག་བལྟས་ཏེ་ཕྱི་ལོ་1989ལོའི་དྲུག་བཞིའི་དོན་རྐྱེན་གྱི་ཐབས་སྡུག་གནས་སྟངས་དེ་རིགས་བསྐྱར་དུ་མི་ཡོང་བ་དང་། ད་ལྟ་རྒྱ་ནག་ནང་འགྲོ་བཞིན་པའི་གནས་སྟངས་ཐད་རྒྱལ་སྤྱིའི་ཁྱོན་ཡོངས་ནས་དོ་སྣང་ངེས་ཅན་གྱིས་དཔལ་འབྱོར་ཁེ་ཕན་ཙམ་ལ་གཞི་མ་བཞག་པར། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་ཡར་རྒྱས་ཡོང་ཐབས་ཆེད་སྐུལ་འདེད་བྱ་དགོས་པའི་འབོད་སྐུལ་བྱ་རྒྱུ་ཡིན། གོང་ས་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་བ་གི་དུས་དྲན་མཛད་སྒོ་འདི་གི་ཐོག་ཏུ། རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི་གསུམ་དང་དེ་བཞིན་དུ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱང་ཆེད་ཕེབས་གནང་ཡོད་གི། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།